རེད་ཤག་བསམ་སྔོན་མ་ངོ་མ་ཤེས་པ་ཤེས་ཐུབ་པ་བཟོ་གི་ཡོད་པ་དེ་ང་ཚོས་ཨང་དང་པོ་དེ་ཤེས་དགོས་ཀྱི་འདུག་ཨ་ནི། ཤག་བསམ་བསམ་འདྲ་པོ་ཆགས་བྱས་ཅིག་ག་སོ་རེད། མགོ་སེར་མགོ་ནག་གི་ཁྱད་པར་ཅིག་རེད་མ་གཏོགས་ནག་རིལ་དཀར་རིལ་དམར་རིལ་སུ་ཡིན་ན་ཚང་མ་ཤེས་པ་ཤེས་ཐུབ་པ་བཟོ་གི་ཡོད་པ་དེ་ང་ཚོས་ཨང་དང་པོ་དེ་ཤེས་དགོས་ཀྱི་འདུག་ཨ་ནི། ད་ལྟ་དཔེ་ཆ་ལྟ་དུས་ག་རེ་ལྟ་དགོས་འདུག་ཟེར་དུས་ཙམ་པ་ལ་ཡ། ཨང་དང་པོ་ལྟ་དུས་ང་རང་འདྲ་ག་རེ་བསམ་བཏང་གི་ཡོད་ཟེར་ཡོད་པ་ན། ད་ལྟ་སོ་སོར་དཀའ་ངལ་ག་རེ་འདུག་དེ་ལྟ་དགོས་འདུག་ཨང་དང་པོ། ད་ལྟ་སོ་སོར་དཀའ་ངལ་ག་རེ་ཡོད་ཧ་མ་གོ་བྱས་བྱས། དཔེ་བཞག་པ་ཡིན་ན་ད་ལྟ་ང་པེ་ཤག་དགོས་ཀྱི་ཡོད་རེད། པེ་ཤག་གི་དཀའ་ངལ་ཧང་སང་ཡང་འཕྲད་དེ་ཡོད་རེད། པེ་ཤག་གི་དཀའ་ངལ་འཕྲད་པའི་སྒང་དེ་ལ་ཡ། ཨ་ནི་དོན་དག་དེའི་སྒང་ལ་ཡ་ད་དཔེ་བཞག་པ་ཡིན་ན་ང་ཚོ་མི་ལ་རས་པའི་རྣམ་ཐར་བཟོ་འདྲ་ཞིག་བལྟས་པ་ཡིན་ན། ཨ་ནི་ད་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ད་དངོས་གནས་རྦད་དེ་བསམ་བློ་བཏང་བྱས་ད་པེ་ཤག་མེད་པ་དེ་གལ་མི་འདུག་སྟོང་པ་ཉིད་རེད་ཤག་བསམ་འགྲོ་ཐུབ་ན་ད་ལྡོག་ཕྱོགས་ནས་ཆེན་པོ་བྱས་ནས་འགྱུར་ཐུབ་ན་ད་འགྱུར་གི་རེད་དེ། ཡིན་ན་ཡང་ང་ཚོ་ལ་ད་དུང་དེ་གི་ཚད་གཞི་དེ་སླེབས་མེད་ཙང་། པེ་ཤག་མེད་པའི་སྒང་ད་ལྟ་ཆོ་ཡོད་མ་རེད། འཇིག་རྟེན་སྡུག་བསྔལ་གྱི་རང་བཞིན་རེད། འཁོར་བ་སྡུག་བསྔལ་རེད། ད་པེ་ཤག་ལ་སྙིང་པོ་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡ། དེ་ནས་མགོ་ར་ཅིག་སྦོས་བྱས་ད་དེ་ལ་ཡ་ཕན་ཐོགས་ཡག་གི་གནས་ཚུལ་ཞིག་རང་མི་འདུག་བསམ་ས་ཆགས་ཡོང་གི་ཡོད་དུས། སྐབས་དེ་དུས་ཙམ་པ་ང་ཚོས་ཀྱི་ཅིག་ག་སོ་རེད། སོ་སོ་ལ་ད་ལྟ་པེ་ཤག་བཟོ་ཡག་གི་ཚོང་རྒྱབ་མ་ཤེས་པའི་དཀའ་ངལ་འཕྲད་དེ་ཡོད་པ་ཡིན་ན། དེའི་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་དེ་གི་ཐོག་ལ་ཡ། དཔེ་ཆ་བལྟས་བྱས་ལམ་སང་ཚོང་ལས་ཀྱི་ཐོག་གི་དཔེ་ཆ་དེ་འདྲས་ལྟ་ཡག་དང་དེ་འདྲས་བྱེད་དགོས་ཀྱི་འདུག་ད་ལྟ་སོ་སོའི་དཀའ་ངལ་ག་རེ་ཡོད་པ་ཡིན་ན་དེ་སེལ་ཐབས་དེ་ཨང་དང་པོ་དེ་ལ་ཡ་བསམ་བློ་བཏང་དགོས་འདུག་ད་གལ་སྲིད་ང་སེམས་མ་སྐྱིད་པ་ཆགས། ཉི་མ་རྟག་པར་སེམས་མ་བདེ་བ་ཆགས་བསྡད་ཀྱི་ཡོད་པ་ཡིན་ན། ད་སེམས་ཁམས་དང་འབྲེལ་བ་ཡོད་མཁན་གྱི་དེབ་ལྟ་ཡག་བཟོ་འདྲ། གང་ལྟར་ང་ཚོས་གནས་སྐབས་གནས་སྐབས་ལ་ཡ་སོ་སོའི་དཀའ་ངལ་ག་རེ་ཡོད་པ་དེ་དང་པོ་བསམ་གསལ་པོ་བཟོས། དེ་དང་འབྲེལ་བ་ཡོད་ཀྱི་ནི་དཔེ་དེབ་ད་འཚོལ་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི། ད་དཔེ་ཆ་ལྟ་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་གོང་དུ་གཅིག་བཤད་ཚར་སོང་། ད་ཆུ་ཚད་སོ་སོའི་ཆུ་ཚད་དེ་བསྟུན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ན་ནིང་རོགས་པ་ཅིག་ཐུག་སོང་། ག་རེ་ཟེར་གི་འདུག་ཟེར་དུས་ཙམ་པ་ཡ། མོ་རང་ལ་ངས་དཔེ་ཆ་ག་རེ་ལྟ་གི་ཡོད་ཟེར། དཔེ་ཆ་ཞེ་པོ་ལྟ་གི་ཡོད་ཟེར། ག་རེ་ལྟ་གི་ཡོད་ཟེར་དུས་ཙམ་པ་ལ་ཡ། ཨ་ནི་དེ་ལྟ་གི་ཡོད་ཟེར། ཀུན་བཟང་བླ་མའི་ཞལ་ལུང་ལྟ་གི་ཡོད་ཟེར། སྔོན་འགྲོ་ཀུན་བཟང་བླ་མའི་ཞལ་ལུང་། ཨ་ནི་དེ་ཚར་ག་ཚད་བལྟས་པ་ཟེར། ཚར་ལྔ་བལྟས་པ་ཡིན་ཟེར། ཨ་ནི་ངས་དེ་ལ་ཅེ་ཕེ་ཟེར་བ་ཡིན་འདུག་ཨ་ཟེར། ལམ་སང་སློང་ཟེར། ཨ་ནི། ཕེ་དེ་ལྟ་ཅི་ག་ཅི་བ་རེད་དེ་ཙམ། ལམ་སང་འདྲ་སློང་ས་ནས་ང་ལ་ལྟ་གི་འདུག་ངས་རྩེད་མོ་ཟེར་དེ་ཅི་ཚར་ལྔ་བལྟས་པ་དེ་ཕན་ཐོགས་མི་འདུག་ངས་ཕེ་ཟེར་ཁྱོད་སྤྲོ་སློང་ས་ལ། དེ་འདྲ་མ་ག་འདྲ་སོང་སྟེ། མ་གཏོགས་ཀུན་བཟང་བླ་མའི་ཞལ་ལུང་གི་ནང་ལ་མི་གཅིག་གིས་ཕེ་ཟེར་ལབ་ཡིན་ན་ཐུགས་རྗེ་ཆེ་ཟེར་དགོས་ཡ་འདྲ་ར། དངོས་གནས་བྱས་ན་ཚར་ལྔ་བལྟས་ཚར། ཡིན་ན་ཡང་དེ་ནང་ལོགས་ལ་དེ་འདྲའི་ཙམ་ཅིག་འགྱུར་བ་མ་ཐེབས་ན་དཀའ་ལས་ཁག་པོ་ཆགས་འདུག་བ། དེ་སྒང་ལ་ཡང་ང་ཚོ་ག་འདྲ་ཆགས་དེ་ཟེར་ཙམ་པ་ལ་ཡ། ཀུན་བཟང་བླ་མའི་ཞལ་ལུང་ཚར་ལྔ་དྲུག་བདུན་བརྒྱད་བལྟས་པ་ཡིན་ཟེར་གི་ཡོད་རེད་དེ། འགྱུར་ལྡོག་རྩ་བ་ཉིད་ནས་ཕྱིན་མེད་པ་ཡིན་ན་ང་ཚོ་ལ་ད་ལྟའི་དཔེ་ལྟ་དེ་ཨུ་ཚུགས་རྒྱབ་བྱས་བལྟས་མ་བལྟས་ཞེ་དྲག་མི་འདུག་དེ་ཡིན་ད་དུས་ཀུན་བཟང་བླ་མའི་ཞལ་ལུང་ཕར་བཞག་བྱས་ད་དེ་ངས་གོ་བ་ཆེན་པོ་ལོན་གི་མི་འདུག་དེ་ད་ལྟ་ལྟ་ཡ་དུས་ཚོད་དེ་རེད་མི་འདུག་གང་ཡིན་ཟེར་ལབ་ན་དེ་ང་ལ་ཡང་འགྱུར་བ་བཏང་ཐུབ་གི་མི་འདུག་དེ་ཡིན་དུས་དེ་མཐོ་དྲགས་པ་འདྲ་ཕར་བཞག་ཡ། དེ་ལས་དམའ་ས་ཞིག་འཁྱེར་ཤོག་སྒྲུང་གཏམ་ལྟ། འཚོ་བ་རང་གི་ནང་ལོགས་ཀྱི་བཟའ་ཚང་འཁྲུག་པ་ག་འདྲས་རྒྱབ་ཀྱི་འདུག་དེ་བཟའ་ཚང་འཁྲུག་པ་རྒྱབ་དུས་ག་འདྲས་ག་འདྲས་བསམ་བློ་བཏང་གི་འདུག་དེ་དེ་དེ་ནས་ཡང་རིམ་པས་རིམ་པས་དེ་གནད་དོན་དེ་ཐག་གཅོད་བྱེད་ཟེར་ནས་ད་གོམ་པ་གཉིས་པ་དེ་སྤོས་བྱས་འགྲོ་ཡ་དེ་ད་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཟེར་ན་ང་ཚོས་ཀྱི་ག་རེ་ཟེར་རེད། ཅིག་སྒྲུང་དེབ་ལྟ་ཟེར་དུས་ཙམ་པ་དང་པོ་ནས་ཀྱི་གཞུང་ལུགས་དེ་འདྲས་ད་དེ་ཚོ་དཔེ་རྫབ་ཆེན་པོ་རེད་པ། གཏིང་མཐུག་པོ་ཡིན་དུས་དེ་ལྟ་དགོས་རེད་ཟེར་ཡ་སྐད་ཆ་དེ་ང་ཚོ་གི་རེད་མི་འདུག་ཞུ་ཡ་ཡིན། ཨ་ནི་མཐའ་མ་མཐའ་མ་དེ་ག་ཡིན་ཟེར་ལབ་ཡོད་ན། ཨ་ནི་ག་རེ་ཟེར་རེད་ད། དམིགས་ཡུལ་འདྲ་པོ་བྱེད་དགོས་རེད་པ། ང་ཚོ་དམིགས་ཡུལ་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། དམིགས་ཡུལ་དེ་ད་དཔེ་གལ་ཆེན་པོ་རེད་ཤག་དམིགས་ཡུལ་དེ་ག་རེ་རེད་ཤག་དམིགས་ཡུལ་མེད་པ་ཡིན་ན་ཡང་ང་ཚོ་དཔེ་དེབ་དེ་ན་དམིགས་ཡུལ་དེ་གི་ཐོག་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ང་གཞུག་མ་ག་རེ་བྱེད་ཡ་ཡིན་ཟེར་ཤོར་བ་དེ་ང་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་མ་གཏོགས་དེ་མེད་ན་དཔེ་དེབ་དེ་ནས་ཆོ་ཞེ་དྲག་ཡོད་མ་རེད། གང་ཞིག་ལབ་ཡིན་ན་དེ་རིང་དེ་ཨ་ནི་ཡག་པོ་འདུག་ཕར་བཞག་ཡང་ལས་ཀ་གཞན་དག་ཅིག་བསམ་བློ་གཞན་དག་ཅིག་བཏང་འགྲོ་དེ་ནི་འགྲིག་གི་མི་འདུག་ངས་དཔེ་དེབ་དེ་བྱས་ག་རེ་བྱེད་ཀྱི་ཡིན་ཟེར་ཤོར་བ་ང་འོ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་དཔེ་ཆ་བལྟས་བྱས་ལོ་10་གི་ནང་ལ་ངས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། དཔེ་ཆ་བལྟས་བྱས་ལོ་10་གི་ནང་ལོགས་ལ་ངའི་སེམས་ཀྱི་དཀའ་ངལ་དེ་གི་ཐོག་ལ་བསམ་བློ་བཏང་ཐུབ་མཁན་ཅིག་ཡང་ན་ཚོང་རྒྱབ་མཁན་ཡིན་པ་ཡིན་ན་ང་ལོ་10་གི་ནང་ལ་ཚོང་པ་ཆེན་པོ་ཅིག་ཆགས་ཐུབ་ཡ་ཅིག་ཡང་ན་ངས་སྒྲུང་གཏམ་ལྟ་གི་ཡོད་པ་ཡིན་ན་ངས་ག་རེ་ཟེར་རེད། གཞུག་མ་སྒྲུང་གཏམ་འབྲི་ཐུབ་མཁན་ཅིག་ཡང་ན་དེ་ག་རེ་ཟེར་འཛམ་གླིང་གི་ལོ་རྒྱུས་མང་པོ་ལྟ་ཐུབ་མཁན་ཅིག་དེ་གང་ལྟར་ཨེ་འདྲས་འདྲ་པོ་དམིགས་ཡུལ་ཅིག་ཡོད་པ་ཡིན་ན་ད་གཟོད་ང་ཚོས་དཔེ་དེབ་ལྟ་ཡག་གི་ད་གོམས་གཤིས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་མཐའ་མ་མཐའ་མ་དེ་ལ་ངས་དཔེ་དེབ་ཀྱི་གོམས་གཤིས་བཞག་ཡག་གི་ཐོག་སྟབས་བདེ་ཅིག་ཞུ་དགོས་བསམ་སོང་། དེ་ག་རེ་རེད་ཟེར་དུས་ཙམ་པ་ང་རེ་འདི་བྱེད་ཀྱི་ཡོད། ང་ག་པར་འགྲོ་ན་དཔེ་དེབ་ཅིག་ཁྱེར་བྱས་འགྲོ་གི་ཡོད། དེ་དེ་རིང་ང་དངོས་གནས་བྱས་ན་དེ་སློབ་ཁང་ནང་ལ་རེད་ཡོང་དགོས་ཀྱི་ཡོད་རེད། ང་ཅ་ལག་ཅིག་ལེན་ག་འགྲོ་གི་ཡོད་རེད་དེ། ང་རས་བསམ་བློ་མ་བཏང་བ་ད་ནང་ཞོགས་ཀས་འདི་བླུགས་བཞག་དེ། ངས་ད་གིན་དུ་བལྟས་ཡོང་དུས། ཁྱེད་ཚ་དེ་རིང་ང་དངོས་གནས་བྱས་ན་དཔེ་ཆ་ཀློག་ས་ཞིག་ལ་རྩ་ནས་སླེབས་ཐུབ་ཀྱི་མ་རེད། ང་ཉི་མ་གང་ལས་ཀ་རེད། ཡུལ་སྐད་ཡ་རོགས་པ་ནང་འགྲོ་དགོས། དཔེ་ཆ་རྩ་ནས་ཁ་ཕྱེ་ཡ་རག་གི་མ་རེད་དེ། ང་ཁུག་མ་ནང་ལ་དཔེ་དེབ་ཅིག་བླུགས་ཡ་ག་རེ་ཡིན་ན་བསམ་བསྡད་ཡོད། དེ་ང་བསམ་བློ་བཏང་བས་དེ་རྒྱུ་མཚན་ག་རེ་ཡིན་ཟེར་ལབ་པ་ཡིན་ན། ངས་རྟག་པར་ང་རའི་སློབ་མ་དེ་ཚོ་ལ་ཟེར་གྱི་ཡོད། ད་ལྟ་བསོད་ནམས་ཁོང་ཚོ་ལ་རྟག་པར་ལབ་བསྡད་ཀྱི་ཡོད། དཔེ་དེབ་ཅིག་ཡིན་གཅིག་མིན་གཅིག་འཁྱེར་དགོས་ཀྱི་རེད། ག་པར་འགྲོ་ན་ལས་ སོ་སོའི་ལྟོ་ཕའི་ནང་དུ་དཔེ་དེབ་ཅིག་བླུགས་ཤོག་གང་ལྟར། ཨ་ནི་མོ་ཊ་ནང་ལོགས་ལ་ཡ་དཔེ་དེབ་ཁ་ཤས་ཅིག་བླུགས། ཁྱེད་རང་གི་ཇ་གཏོང་ས་དེ་ལ་དཔེ་དེབ་ཁ་ཤས་ཅིག་ཡིན་གཅིག་མིན་གཅིག་བཞག་གང་ལྟར་ག་པར་ཡིན་ན་ལ་དཔེ་དེབ་ཁ་ཤས་ཅིག་སོ་སོའི་དགའ་ཤོས་བྱེད་ཡག་གི་དཔེ་དེབ་ཁ་ཤས་བཞག་མ་གཏོགས། དཔེ་དེབ་ཁང་ཟེར་དུས་ཙམ་ཕ་གིར་འགྲིག་གཞན་དག་འཚོ་བ་གཞན་དག་གི་ནང་ལོགས་ལ་དཔེ་དེབ་མེད་པ་ཡིན་ན་རྩ་ནས་འགྲིག་གི་མ་རེད། དེ་ཡིན་དུས་མོ་ཊ་གི་མདུན་དེ་བ་ལ་དཔེ་དེབ་བཞག་རྒྱབ་ལོགས་ལ་དཔེ་དེབ་བཞག་བླུགས་ས་ལ་དཔེ་དེབ་བཞག་རྒྱབ་ལོགས་ཀྱི་མི་གི་ཧུ་པའི་ཤག་ནང་ལོགས་ལ་དཔེ་དེབ་བཞག་ལྟོ་ཕའི་ནང་ལ་ཡ་དཔེ་དེབ་བླུགས་བྱས་འགྲོ་དེ། ད་ང་ཚོ་ཉི་མ་གཅིག་མགྲོན་ཁང་ནང་སླེབས་ཀྱི་རེད། མགྲོན་ཁང་ནང་སླེབས་དུས་དུ་ཡིན་ཏེ་མིག་ཚ་ཡོང་གི་རེད། སེམས་འཁྲུག་ཡོང་གི་རེད། སེམས་མ་སྐྱིད་པ་ཆགས་ཡོང་དུས། ཧ་རོ་ད་དེ་བལྟས་ནས་ཆོ་མི་འདུག་དེ་ཕར་བཞག་ཤོག་བསམ། ཕར་བཞག་དུས་གཉིད་ཁུག་གི་ཡོད་མ་རེད། དེ་ནས་མགོ་འདྲ་པོ་འཁྲུག་བྱས་བསྡད་དུས་ཙམ་པ་ལ་དཔེ་དེབ་དྲན་ཡག་གི་ཉེན་ཁ་ཡོད་རེད། ཡང་ཕྱོགས་གཅིག་ནས་ང་ཚོ་མར་མ་གཉིད་ཀྱི་སྔོན་ལ་ལྟོ་ཕའི་དེ་ཁ་ཅིག་ཕྱེ་ཡོང་དུས་ངས་རྟག་པར་བུ་མོ་དེ་ཚོར་ཟེར་གི་ཡོད། ཁྱེད་རང་ཚོ་化妆བྱེད་དུས་ཡང་ལྟོ་ཕའི་ཁ་སྔོག་འོང་དུས་དཔེ་དེབ་དེ་ཀློག་འོང་དུས་ལམ་སང་དཔེ་དེབ་ཀྱི་ལྟོ་ཕའི་དེ་མི་གི་འགབ་དེ་བ་གཡུག་ཐུབ་གི་མ་རེད། གང་ཟེར་ང་ཚོ་གོམས་གཤིས་ཅིག་ཡོད་རེད། དེ་འདྲ་ཡིན་དུས་དཔེ་དེབ་དེ་མ་མཐའ་ཡིན་ན་སོ་སོའི་ཉལ་ས་ཟུར་གྱི་སྒྲོག་ཙེ་སྒང་དེ་ལ་བཞག་གི་རེད། དེ་འདྲ་ཡིན་ཚར་དུས་དེ་ནས་ད་ཁྱོད་གཉིས་ཀ་ལ་མོ་གཉིད་མ་ཁུག་ན་དཔེ་དེབ་དེ་ཁ་ཅིག་ཕྱེ་གི་རེད། ཁ་ཅིག་ཕྱེ་དུས་མ་མཐའ་ཡིན་ན་ཤོག་ལྷེ་ཕྱེད་ཀ་ཅིག་ང་ཚོ་ཀློག་འགྲོ་གི་རེད། དེ་ནས་མར་ཀློག་ཚར་དུས་ཙམ་པ་ལ་ཤོག་ལྷེ་ཕྱེད་ཀ་དེ་གིས་ང་ཚོ་ལ་ག་ལ་གང་འཚམ་གྱི་གོ་བརྡ་ཅིག་འཕྲོད་ཡོད་རེད་ལ། ཉི་མ་རེ་རེ་ཤོག་ལྷེ་རེ་རེ་ཕྱིན་པ་ཡིན་ན། ཤོག་ལྷེ་དྲང་པོ་བཤད་པ་ཡིན་ན། དེབ་ཆེ་ཤོས་གཅིག་ལ་ཤོག་ལྷེ་300་མ་ཞིག་མེད་པ་ཆ་བཞག་པ་ཡིན་ན། ཞག་མ་360་ཡོད་རེད། ཉི་མ་རེ་རེ་ལ་ཤོག་ལྷེ་ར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 ེ་བྱས་པ་ཡིན་ན་ལས། ཨ་ནི་ལོ་གཅིག་གི་ནང་ལ་དཔེ་དེབ་ཆེན་པོ་ཅིག་ལྟ་ཐུབ་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོས་དེ་འདྲའི་བྱས་བྱས་ཉི་མ་རེ་རེ་ཤོག་ལྷེ་རེ་བལྟས་པ་ཡིན་ན་ལས་འགྲིག་གི་ཡོད་རེད། དེ་ཡིན་དུས་ང་ཚོས་འདི་འདྲའི་འདྲ་པོ་གི་ཅིག་ག་རེ་ཟེར་དགོས་རེད། ད་ངའི་སྐད་ཆ་དེ་མང་དྲགས་སོང་། གང་ལྟར་མཐའ་མ་དེ་ལ་ཡ། ག་པར་འགྲོ་ནི་ལས་དཔེ་དེབ་ཅིག་འཁྱེར་བྱས་རྒྱུགས། ད་ཐུབ་ནི་མ་ཐུབ་ནི་ཁྱད་ཡོད་མ་རེད། ལྟ་མཁན་ཡིན་ན་འདྲ་མེད་ན་ཡིན་ན་འདྲ། གང་ལྟར་དཔེ་དེབ་ཁ་ཤས་ཤིག་ཉོས། ཨུ་ཚུགས་རྒྱབ་འཁྱེར་བྱས་རྒྱུགས། ངས་ད་ལྟ་བསོད་ནམས་ད་ལྟ་ངའི་སློབ་མ་དེ་ཚོར་ཟེར་གི་ཡོད། ཁོ་ཚོས་མོ་ཊ་ནང་དུ་བ་བླུགས་ཤིག་ཁ་ཤས་མདུན་དུ་བ་དཔེ་དེབ་བླུགས་བྱས་སེམས་པའི་ཆ་དེ་བཤད་ཁ་ཤས་མེད་ཅེས་ལོ་ཅིག་བལྟས་མི་འདུག་ཡིན་ན་ལས་ངས་འགྲིག་ཤག་འགྲིག་ཤག་ཟེར་གི། སྔོན་མ་ཡིན་པ་ཡིན་ན་ད་ལྟ་ལོ་20་30་ག་ཚད་སླེབས་བར་དུ། དཔེ་དེབ་ཅིག་འདི་སྒང་ལ་བཞག་ཅིག་རང་གི་ཚོས་གཞི་གསལ་པོ་ཆགས་འཇོག་ཅིག་མཐོང་མྱོང་ཡོད་མ་རེད། ཡིན་ན་ལས་ད་ལྟ་ལོ་གཅིག་གི་ནང་ལ་རང་གི་དེ་དཔེ་དེབ་ཅིག་བཞག་ཅིག་གསལ་པོ་དེ་ཆགས་པ་ཧ་གོ་འོང་དུས་རང་ལ་གོ་བརྡ་ཅིག་འཕྲོད་ཀྱི་རེད། ཨ་མ་འདི་འདྲ་འདུག་ག་ལ། ངས་དེབ་དེ་འདི་བཞག་ཅིག་ལོ་གཅིག་རེད། ད་ལྟ་གསལ་པོ་ཆགས་བསྡད་འདུག་དེ་ངས་ཁ་ཅིག་ཕྱེ་མི་